ཧེ་ལོ་ཧེ་ལོ། ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་རྒྱལ་རབས་ཨི་ཟི་རེལ་དང་པེ་ལེ་སི་ཐན་གྱི་ལོ་རྒྱུས་མདོར་བསྡུས་ཅིག་ཞུས་བྱས། དེ་ནས་ནི་ང་རང་ཚོ་གི་བསམ་བློ་བཏང་ཡ་མང་པོ་ཅིག་ལེན་ཡ་འདུག་ར། དེ་གི་ཐོག་ནས་ཡ་ཨ་ནི་བོད་པའི་གི་ཨ་ནི་འདས་པའི་གི་སོ་སོའི་རྒྱལ་རབས་དང་ལོ་རྒྱུས་ཀྱི་འདས་པའི་གི་ལོ་རྒྱུས་དེ་བསམ་བློ་བཏང་། ཨ་ནི་འདི་རྗེས་ལ་མ་འོངས་པ་ལ་ག་རེ་ཆགས་ས་རེད་བ། ད་དེ་ནས་ནི་ལུང་མང་པོ་ཅིག་ང་རང་ཚོ་གི་ཨ་ནི་ད་ཅིག་ཧ་གོ་ཡས་ཀྱི་ཨ་ནི་དེ་འདྲའི་རེ་བ་ཅིག་འདུག་ར། འོ་འདི་རྒྱུ་མཚན་ལ་ལྟ་ནས་ངས་ད་རིང་ཞུ་ཡས་ཡིན་ར། ད་ཚེ་སྔོན་མ་སྔོན་མ་གནའ་སྔ་མོ་ལ་ར། དེ་འདྲའི་ཅིག་སྐབས་ལ་ཡ་ད་ཨི་ཟི་རེལ་འདི་ལུང་པ་འདི་གི་འོ་འདི་གི་ལུང་པ་འདི་ལ་ཡ་ཨ་ནི་རྒྱལ་རྒྱུད་ཀྱི་ཟིན་བདེ་བ་ཅིག་རྒྱལ་རྒྱུད་ལྔ་དྲུག་དྲུག་དེ་འདྲ་རེད་ཤག་ད་གྷི་རིག་འདུག་དེ་ནས་རོ་མན་གང་ལྟར་རྒྱལ་རྒྱུད་ཀྱི་ཟིན་བདེ་རྒྱུ་ཅིག་དེ་འདྲའི་འགྲོ་བདེ་རྒྱུ་ཅིག་རེད་ཤག་མཐའ་མ་དེའི་རྒྱལ་རྒྱུད་དེ་ད་ལཱསི་རྒྱལ་རྒྱུད་ལབ་ར། ད་འདི་ཨ་ནི་ཨོ་ཊོ་མན་ཨེམ་པ་ཡར་ཟེར་དེ་རེད་དོ། ད་ཁོ་ཚོ་འདི་ད་གང་ལྟར་དམག་ཆེན་དང་པོ་ཚར་ནས་བྱས་ཨ་ནི་འདི་མེད་པ་ཆགས་འདུག་བ། འོ་འདི་འདྲ་ཅིག་གི་གནས་སྟངས་ཅིག་རེད་ཤག་ལུང་པ་འདི་ལུང་སྟོང་ཨ་ནི་བྲག་རི་མ་གཏོགས་གའི་མེད་རྒྱུ་འདྲ་བོ་ཅིག་གི་གནས་སྟངས་ཅིག་རེད་ཤག་དང་པོ་འདི་རེད་བ། བདག་པོ་མེད་རྒྱུ་འདྲ་བོ་ཅིག་ས་ཆ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་གང་ལྟར་ཨི་ཟི་རེལ་དང་པེ་ལེ་སི་ཐན་ལབ་ཡ་འདི་ལོ་བརྒྱ་ཕྲག་བརྒྱ་ཕྲག་ཁོ་རང་པད་ཁོ་རང་དམག་འཛིང་བྱས་ནས་བསྡད་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ད་ལྟ་ཀོན་ཊི་ནིའུ་སི་ལབ་ར། ད་ལོ་75ཅིག་དམག་མུ་མཐུད་ནས་བརྒྱབ་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་ད་ལྟ་བར་དུ། ད་ད་ལྟའི་གི་གནས་སྟངས་དེ་ལ་ཡ་ཨི་ཟི་རེལ་པེ་ལེ་སི་ཐན་ཟེར་ཡ་དེ་ག་བ་ལ་ཡོད་རེད་ཟེར་ལབ་པ་ཡིན་ན། ས་བཀྲ་གི་ནང་ལ་བཤད་པ་ཡིན་ན། མི་ཌལ་ཨིསི་གི་ནང་ལ་ཨ་ནི་ཨི་ཟི་རེལ་ཟེར་ཡ་དེ་ས་ཆ་ཆུང་ཆུང་ཅིག་བྱས། འདི་གི་གཡས་སྐོར་ཚང་མ་ལ་ལེ་བྷ་ནོན། ཨ་ནི་ཝེསི་བེང་། དེ་ནས་འདུག་བྱས་མ་ཨི་ཇིབ། འོ་ད་འདུག་བྱས་བྱས་ཚང་མ་མཐའ་བསྐོར་ནས་ཚང་མ་འདི་རེད། དེ་ནས་ཨི་རག་འདི་མཐའ་བསྐོར་རྒྱུ་ཚང་མ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་མུས་ལིམ་ཀན་ཊི་རི་ཚང་མ། ཇུ་ཨིཤ་ཀན་ཊི་རི་ཆུང་ཆུང་ཅིག་ཡོད་བསྡད་པ་གང་ཞིག་ལ་ཚང་མ་རྒྱལ་ཁབ་གཡས་གཡོན་ཚང་མ་ལ་ཡ་ཨ་ནི་མུས་ལིམ་ཆགས་བསྡད་ཡོད་རེད། འོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ནི་ཨ་ནི་ད་ལྟ་བར་དུ་དམག་རྒྱབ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 ། དེ་ནས་ད་མི་རིགས་པེ་ལེ་སི་ཐན་དང་ཨི་ཟི་རེལ་ཟེར་མཁན་དེ་གི་མི་རིགས་རྒྱུད་དེ་མང་པོ་ཅིག་ད་རྩར་མེད་འགྲོ་ཡོད་རེད་ད། སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲ་རྩར་མེད་འགྲོ་ཡོད་རེད་ད་ལྟ་བར་དུ། དེའི་ནང་ནས་སྡུག་ཤོས་མྱངས་ཡ་དེ་ཇུ་ཨིཤ་གི་མི་དེ་ཚོ་ཞེ་པོ་མྱངས་རོ། ཁ་འཐོར་ནས་ཡུ་རོབ་ལ་འཐོར། དེ་ནས་ཕྱིས་སུ་ཚུར་སླེབས། ག་ལེ་ག་ལེ་ག་ལེ། ཛའི་ནི་ཛམ་ཟེར་དེ་ཁོང་ཚོའི་གི་ཕྱོགས་པ་ཅིག་ཆགས་ནས་གཞི་ནས་ཨ་ནི་མར་ཡང་མར་སླེབས་ཨི་ཟི་རེལ་ལ་ཇུ་ཨིཤ་དེ་ཚོ། གང་ལྟར་ལོ་རྒྱུས་ཀྱི་ནང་ལ་ད་ལྟ་བར་དུ་དཔེ་ཁོ་རང་ལོ་བརྒྱ་ཕྲག་ཁོ་རང་འདི་འདྲའི་ཆེ་ཆེ་མི་སེར་ཁྲག་གཅོད་གཅིག་གིས་གཅིག་ལ་ཡ་དེ་འདྲའི་གི་དཀའ་ངལ་ནང་ལ་ཆགས་ནས། དེ་ནས་ས་དེ་དམག་ཆེན་དང་པོ་ལངས། ད་དམག་ཆེན་དང་པོ་ཚར་བའི་རྗེས་ལ་ཡ་ཨ་ནི་ཕ་གི་ཨི་ཟི་རལ་པེ་ལེ་སི་ཐན་ཕྱོགས་དེ་ལ་ཡ་ཨ་ནི་ད་འདི་སྤྱི་ལོ་1919ནས་48བར་དུ་ཟིན་བསྡད་པ་ཅིག་ཆགས་བསྡད་ཡོད། ད་གང་ལྟར་འདི་དབྱིན་ཇི་དང་ཧྥ་རན་ཆི་གི་དེ་འདྲའི་ཁག་གཉིས་ཕྱེད་ཀ་ཕྱེད་ཀ་ཟིན་བསྡད་ཡོད་རེད། སྤྱི་ལོ་1948བར་དུ་རོ། དེ་ནས་དབྱིན་ཇི་གིས་གཞི་ནས་ད་ཡོ་རོབ་ཁག་ནས་ཡ་ཇུ་ཨིཤ་ཚང་མ་ཡ་ཨ་ནི་ཡོང་བཅུག་ཡས་ཀྱི་ཁོང་ཚོ་གི་ཐབས་ལམ་ཅིག་སྤྲད་རེད། ད་ཨ་ནི་ཇུ་ཨིཤ་ཚང་མ་ཡང་ག་ལེ་ག་ལེ་ག་ལེ་ཡ་ཡང་ཡ་ཡོང་རེད་ཨི་ཟི་རལ་ལ། ད་དེ་ནས་ནི་འདི་གི་ནང་ལོགས་ལ་ཡ་དཀའ་ངལ་ག་རེ་འཕྲད་ཡོད་ལབ་ན། དབྱིན་ཇི་ལ་དཀའ་ངལ་ག་རེ་འཕྲད་ཡོད་ལབ་ན། ད་ཇུ་ཨིཤ་མང་རུ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཆགས་འདུག་ཁོང་ཚོ་རྡོག་རྡོག་ཆགས་བྱས་ཨ་ནི་ད་ཨི་ཟི་རལ་ཨ་རབ་ལ་ནི་ད་ཟིང་འཁྲུག་ལངས་ཡས་འགོ་བཙུགས་རེད་དེ་དུས། ད་དེ་ནས་ཟིང་འཁྲུག་དཔེ་ཤུགས་ཆེན་པོ་ལངས་ལངས་ལངས་བྱེད་དུས་སྒང་ལ་དབྱིན་ཇི་གིས་གླགས་མ་ཁ་ནས་ཨ་ནི་ཇུ་ཝིཤ་ད་ཡུ་རོབ་ནས་ཡར་སླེབས་ཡ་དེ་བཀག་སྡོམ་བྱས། དེ་དུས་ཇུ་ཝིཤ་གིས་མ་ལེ་ཤི་ཡ་ལབ་ཡ་དེ་ཁོ་ཚོ་གིས་ད་དམག་མི་བཟོས་ཐུབ་པ་ཅིག་ཆགས་རེད། ད་ཨི་ཟི་རལ་གྱི་ནང་ལ་ཇུ་ཝིཤ་མ་ལེ་ཤི་ཡ་ལབ་ནས་རོ། དམག་མི་བཟོས་ཐུབ་པ་ཆགས་རེད། དེ་ནས་རྗེས་ལ་ཧོ་ལོ་ཀོ་སི་ད་ལྟ་ཨ་ནི་འཇར་མན་གྱི་ནཱ་ཛི་གུ་རུབ་རོ། ཧིཊ་ལར་གྱིས་ད་ཧོ་ལོ་ཀོ་སི་ལབ་ཡ་དེ། རྗེས་ལ་ག་འདྲས་ཧོ་ལོ་ཀོ་སི་གི་སྒྲུང་འདི་ག་རེ་རེད་ལབ་ན་རྡོག་རྡོག་བཤད་པ་ན་ཇུ་ཝིཤ་གི་མི་རིགས་ཚང་མ་རྩ་མེད་བཏང་ཡས་ཀྱི་འཆར་གཞི་ཞིག་ལས་རིམ་བསྒྲིགས་པ་རེད། བསྒྲིགས་ནས་ཁོང་ཚོས་བྱས་རེད། ཧོ་ལོ་ཀོ་སི་དེ་བྱེད་སྟངས་དེ་ག་འདྲས་རེད་ལབ་ན་ཧོ་ལོ་ཀོ་སི་ལབ་ཡས་དེ་མི་ཚང་མ་སྤུ་གུ་ཨ་མ་སྤུ་གུ་པ་ཕ་ཚང་མ་པད་ཁོ་ར་གོ་དམ་དེ་འདྲས་ནང་བླུགས། འདི་ན་གེ་སི་བཏང་ནས་བསད་ཤག་ཚང་མ་བསད། ཨ་ནི་ཁ་ཤས་ད་བྲོས་ས་བྲོས་ནས་ས་དོང་བྲུས་ནས་འདི་འདྲས་ཨ་ནི་རྩྭ་འདི་འདྲས་བཀབ་བྱས། དབྱིན་ཇི་གཞན་པ་འདི་འདྲས་ཀྱི་ཡུ་རོ་པན་གྱི་འདི་འདྲས་ཀྱི་ཡ་ད་མང་ཆེ་ཡུ་རོ་པན་ཕ་ནས་ནས་བྲོས་ཡས་འདི་ད་ལྟ་པོ་ལན་ཕྱོགས་ལ་བྲོས་རོ། ད་ཤུགས་ཆེ་ཤོས་ཇུ་ཝིཤ་ཤུགས་ཆེ་ཤོས་དེ་པོ་ལན་ལ་ཆགས་བསྡད་ཡོད་འདི་འདུག་དེ་རྗེས་ལ་ད་ཁོང་ཚོས་ཀྱི་པོ་ལིཤ་དེ་ཚོ་གི་སྙིང་རྗེ་སྙིང་རྗེ་ལྟ་ནས་ཨ་ནི་ཁ་ཤས་སྦས་བྱེད་དུས་ག་ས་དོང་བྲུས་ནས་ས་དོང་ཚང་མ་ནང་ལ་ཁེམ་དང་ལྕགས་རང་གི་དེ་འདྲས་མར་བཙུགས་ནས་མར་གང་ཟེར་ན་དོང་གི་སྒང་ལ་རྩྭ་བཀབ་བཞག་དུས་ཧ་གོ་མ་རོ། བཙུགས་འདི་འདྲས་བྱས་ནས་བསད་ནས་ཨ་ནི་མེ་སྤར། ད་གང་ལྟར་ཧོ་ལོ་ཀོ་སི་དེ་གནས་སྟངས་འདི་འདྲས་ཅིག་ཆགས་དུས་ཇུ་ཝིཤ་དེ་དཔེ་མ་སྲིད་ཀྱི་ཁ་ཐོར་དགུ་ཐོར་བཟོས་རོ། ད་རྩ་མེད་བཏང་རེད། ད་གང་ལྟར་མི་ཧོ་ལོ་ཀོ་སི་ད་འདི་གི་དམག་འདི་ལ་ཡ་འདི་སྐབས་ལ་ཡ་མི་ལི་ཡོན་6་དང་ཕྱེད་ཀ་བསད་རེད། ད་གང་ལྟར་ང་ཚོ་བོད་ཀྱི་མི་མང་ག་ཚོད་ཡོད་རེད། ད་མི་ལི་ཡོན་6་7་ཅིག་ལྷག་ཡོད་མ་རེད་བ། ད་འོ་འདི་ག་བསད་རེད། ད་གང་ལྟར་ཇུ་ཝིཤ་བསད་རེད་བ། ད་དེ་ནས་བྷི་ཊིཤ་གི་འོག་ལ་དེའི་སྐབས་ལ་ཡ་ད་དཀའ་རྙོག་དེ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན། དཀའ་རྙོག་དེ་ཨ་ནི་UN་ལ་ཞུ་བའི་སྐབས་ལ་UNO་གི་པོ་རོ་པོ་ཟལ་ཅིག་བཟོས་རེད་ད། 1947 UN proposal ཟེར་ཅིག་རེད། སྤྱི་ལོ་1947་ལ་ག་རེ་བཟོས་རེད་ལབ་པ་ཡིན་ན། ཨི་ཟི་རལ་དང་པེ་ལེ་སི་ཐན་ཞེས་བྱས་ཨ་ནི་ཁོ་གཉིས་ལ་ཡ་ཁག་གཉིས་བཅད་བཞག་པ་ཅིག་ཆགས་བསྡད་རེད། ད་འདི་ག་རེ་བཟོས་རེད་ལབ་ན། Israel for Jewish, Palestine for Arab, Arab state ལབ་ནས་རོ། Arab state འདི་པེ་ལེ་སི་ཐན་བྱས། ཨི་ཟི་རལ་འདི་ཇུ་ཝིཤ། དེ་འདྲ་ཁག་གཉིས་ལ་བཟོས་ནས་སྤྲད་ཡོད་རེད། ད་དེ་ནས་ནི་UNO་གིས་དེ་འདྲ་ཅིག་བཟོས་པའི་རྗེས་ལ་ཨ་ནི་བྷི་ཊིཤ་གིས་འགྲིག་གི་ཡོད་པ་བྱས། ད་དེ་ནས་བྷི་ཊིཤ་གི་རྗེས་ལ་ག་བྱས་རེད། ད་ཁྱེད་རང་ཚོ་ཁྱེད་རང་ཚོ་བྱས་ལབ་ནས་ཁོང་ཚོ་གཡུག་འགྲོ་ཤར་བ། དེ་ནས་པེ་ལེ་སི་ཐན་དང་པེ་ལེ་སི་ཐན་གྱི་ད་འདོད་པ་གང་ཡང་མ་རེད། གང་ཡིན་ཟེར་ན་པེ་ལེ་སི་ཐན་གྱི་ཨི་ཟི་རལ་གྱི་ས་ཆ་ནང་ལོགས་ཡོད་པ་དེ་པེ་ལེ་སི་ཐན་སྔོན་མ་བསྡད་བཞག་པ་མི་ཆགས་བསྡད་ཡོད་རེད། ད་ལྟ་ས་ཆ་ཁ་ཤས་ཅིག་དེ་ནས་ཝེསྟ་བེང་གྷ་ཛ་ཟེར་ཡ་དེ་ཚོ་ཚང་མ་ད་དེ་འདྲའི་གི་དམག་འཁྲུག་རྒྱབ་རྒྱབ་རྒྱབ་ནས་ཟད་པ་རེད། ད་དེ་ནས་འདི་རྗེས་ནས་ཡང་ད་མི་ར་ཀལ་ཝར་དེ་མི་ར་ཀལ་ལབ་ཡ་དེ་ག་འདྲས་ཆགས་རེད་ལབ་ན། ཨི་ཟི་རལ་གྱི་དམག་ཅིག་ཉི་མ་དྲུག་གི་ནང་ལ་ཨ་ནི་སྒང་ནས་བྱས་ས་བཀྲ་ནས་འདི་ཨི་ཟི་རལ་ལུང་པ་ཆུང་ཆུང་འདི་གི་གཡས་གཡོན་འཛམ་བུ་གླིང་ཚང་མ་འདི་གཡས་གཡོན་ཚང་མ་ཁ་ཆེ་ཡིན་འདུག་གང་ལ། ཨི་རག་ནས་གཙོས་པའི་བྱས་བྱས་ཁ་ཆེ་ཚང་མ་རུབ་ནས་རོ། ལེ་བྷ་ནོན་ཨི་ཇིབ་དེ་ནས་ཚང་མ་བསྡོམས་ནས་དམག་རྒྱབ་འདུག་གང་ལ། ཨི་ཟི་རལ་ཆུང་ཆུང་འདི་གི་རོ་འདི་ལུང་པ་ཚང་མ་ཏག་ཏག་བཟོས་རེད། བྱས་ཙང་ད་ལྟ་གྷ་ཛ་དང་ད་ལྟ་འདི་ཝེསྟ་བེང་ལབ་ཡ་འདི་གནས་སྟངས་འདི་ཆགས་བསྡད་རེད། རྙོག་དྲ་འདི་རོ། དེ་ཚོ་ས་ཆ་འདི་ཁོང་ཚོ་རང་གི་རོ། དེ་ནས་འདི་བར་དུ་ལ་ད་མི་རིགས་ཀྱི་འཐབ་རྩོད་ཀྱི་ནང་ལ་དཔེ་སེ་རེ་རྩེ་ནས་ད་ལྟ་བར་དུ་བསྡད་བསྡད་པ་ཅིག་ཆགས་བསྡད་རེད། མི་རིགས་གཉིས་འདྲེས་ནས་རོ། ད་འདི་རྒྱུ་རྩ་བ་རྩ་བ་ཚང་མ་འདི་ཅོག་གཅིག་དེ་ཆོས་ལུགས་ཀྱི་སྒང་རེད། ཨི་ཟི་རལ་གྱི་རྒྱལ་ས་དེ་ཏུ་ལི་ག་རེ་ས་ཏུ་ལི་ག་རེ་ཅིག་ལབ་ཀྱི་རེད། དེ་དེ་རེད། དེ་ཡིན་ནའི་ད་རྗེས་ལ་ཇེ་རུ་སི་ལམ་ཟེར་ཡ་དེ་ས་ཆ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་ཁོང་ཚོའི་གི་རྒྱལ་ས་དེ་ཡིན་ཞེས་བྱས་བཤད་ཡོད་རེད་བ། ད་ལྟ་ཌོ་ནལ་ཊམ་གྱི་སྲིད་འཛིན་སྐབས་ལ་གི་ལབ་ཡོད་རེད། ད་དེ་ཇེ་རུ་སི་ལམ་དེ་ཨ་ནི་ ཨི་ཟི་རལ་གྱི་སི་ཊི་ཆགས་ཀྱི་ཡོད་རེད་ཟེར་ལབ་ནས་ཁོས་ཀྱི་བཤད་ད་དེ། དཔེ་རྙོག་དྲ་ཆེན་པོ་བཟོ་རོགས་བྱས། ད་གང་ལྟར་གང་ཡིན་མིན་ཡུ་ཨེན་གྱིས་ག་རེ་བྱས་ཡོད་རེད་ལབ་ན། ད་འདི་ཇེ་རུ་སི་ལེམ་གྱི་ས་ཆ་གནས་ཏིག་ཏིག་འདི་ས་ཆ་འདི་ལ་ཡ་ཡུ་ཨེན་ཨོ་གིས་ད་ལྟ་ཀྲུང་ནས་མ་གཏོགས་སུ་གཅིག་ལ་སྤྲད་ཡོད་མ་རེད། ད་ད་ལྟ་ཡུ་ཨེན་ཨོ་གིས་བདག་པོ་རྒྱག་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཡུ་ཨེན་ཨོ་གིས་ད་བདག་པོ་ལབ་དགོས་རེད་བ། བདག་པོ་རྒྱབ་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཁོ་གཉིས་གཉིས་ཀ་ལ་ཡོད་མ་རེད། ད་གང་ལྟར་འདི་ཇེ་རུ་སི་ལེམ་འདི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡེ་ཤུ་གི་གནས་ས་གནད་འགག་ཅིག་ཆགས། ཨོ་ཇུ་ཝིཤ་གི་གནས་ས་གནད་འགག་ཅིག་ཆགས། དེ་འདྲའི་གི་ནང་གི་དཀའ་རྙོག་ཅིག་ཆེན་པོ་གཅིག་བྱས། Political, religious། ད་འདི་འདྲའི་གི་གནད་འགག་ད་ཆོས་སྲིད་ཚང་མའི་གི་གནད་འགག་ཅིག་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད། རེད་བ། དོན་རྡོག་རྡོག་འདི་ད་ག་འདྲ་གྷ་ཛ་འདི་སྤྱི་ལོ་1967་བར་དུ་ལ་ཡ། 67་ནས་བྱས་ཡ། ཨ་ནི་གྷ་ཛ་བྱས། ཨ་ནི་ད་ལྟ་འདི་ཝེསྟ་བེང་ལབ་ཀྱི་རེད་བ། འདི་ཚང་མ་ཨི་ཟི་རལ་གྱིས་ཟིན་བསྡད་པ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། སྤྱི་ལོ་1967་ཅིག་འོ་འདི་ལ་བརྟེན་ནས་ད་རྗེས་ཕྱིས་སུ་ཨ་ནི་ཧ་མ་སི་ལབ་ཡ་འདི་ད་ལྟ་གྷ་ཛ་འདི་ཨ་ནི་གྷ་ཛ་འདི་དཔེ་ཁྱད་མཚར་ཡོད་རེད། ཆུང་ཆུང་ཅིག་སབ་ཊེག་འདི་ཨི་ཟི་རལ་གྱི་འོག་དེ་ལ་ཆུང་ཆུང་བྱས། དེ་ནས་འདི་ཨི་ཟི་རལ་གྱི་དཀྱིལ་གྱི་སྒང་གི་ཟུར་དེར་ཕྱོགས་ལ་ཡ་ཨ་ནི་པེ་ལེ་སི་ཊིན་ཆགས་བསྡད་ཡོད་རེད་བ། གང་ལྟར་བར་དུ་ལ་ཡ་ཨ་ནི་བར་དུ་ལ་ཡ་ཨི་ཟི་རལ་གྱི་ཇུ་ཝིཤ་ཆགས་བསྡད་ཡོད་རེད་བ། དེ་འདྲ་བྱས་ཡོད་འདུག་ག་ལ་ཁོང་ཚོ་ལྡིར་ས་འབུར་ས་མེད་རྒྱུ་འདྲ་བོ་བྱས། ཡིན་ནའི་ཨི་ཟི་རལ་གྱི་གཞུང་གིས་གང་ལྟར་གཞུང་འབྲེལ་ཅིག་རོགས་པ་བྱེད་ཡ་དེ་ཚོ་ཚང་མ་འཛིན་སྐྱོང་དེ་འགྲོ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་མི་བསད་ལས་བྱས་ནས་ཁོང་ཚོ་གང་ཡང་བྱེད་ཐུབ་མ། གྷ་ཛ་དེ་ད་འུ་ཐུག་ནས་ཨ་ནི་གློད་བཞག་པ་དེ་གཅིག་པ་ཆགས་བསྡད་རེད། ཨི་ཟི་རལ་གྱི་སླེབས་དུས་སྒང་ལ་ཁོང་ཚོ་ཧ་མ་སི་ལབ་ཡ་དེ་ད་དྲག་པོའི་གི་འཇིགས་སྐུལ་རིང་ལུགས་ཅིག་མི་ལི་ཊ་རི་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཚོ་དྲག་པོའི་གི་དམག་མི་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ཁ་གཏད་གཅོག་མཁན་དམིགས་བསལ་གྱི་ཇུ་ཝིཤ་ལ་ཁ་གཏད་གཅོག་མཁན་ཚོགས་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་འཛམ་བུ་གླིང་གི་མུ་སི་ལིམ་འཛམ་བུ་གླིང་གི་རོགས་པ་བྱེད་བསྡད་པ་ཅིག་ད་ལྟ་བར་དུ་ངོས་དང་གང་ལྟར་འཛམ་བུ་གླིང་འདི་གི་ནང་ལ་དམག་ག་ཚད་བརྒྱབ་ན་ད་གང་ལྟར་ཏཱ་ལི་བན་ཉི་མ་ངའི་སྐོར་ལ་བཤད་སོང་། ཏཱ་ལི་བན་དང་ཨ་ནི་ར་ཤི་ཡ་བྱས་འདི་ཚོ་སྐོར་ལ་བཤད་ཡོད་རེད། གང་ལྟར་འཛམ་བུ་གླིང་གི་ནང་ལོ་རྒྱུས་ཀྱི་ནང་དམག་ལོ་བཅུ་ཕྲག་མང་པོ་བརྒྱབ་མཁན་འདི་ཚོ་གི་མཐར་ཐུག་ག་རེ་ཆགས་ཡོད་རེད། མཐའ་མ་འདི་རེད་བ། གང་ལྟར་ངས་ཀྱི་རྡོག་རྡོག་ཡར་བསྡུས་པ་ཡིན་ན་ཚང་མ་འདི་ད་འདི་སྒྲུང་རིང་པོ་འདི་ཕྱོགས་བསྡུས་བྱས་པ་ཡིན་ན་ད་འདི་རིང་པོ་ཆགས་ཀྱི་འདུག་བ། འདི་ཕྱོགས་བསྡུས་བྱས་པ་ཡིན་ན་དམག་རྒྱག་ནས་རང་མེད་མི་མེད་ཆགས། དཀའ་ངལ་ག་ཚད་བཟོ་གི་འདུག་མི་ཚང་སོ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 ་གི་ནང་མི་ནང་ལ་ཚང་མ་གཉེན་ཚན་ཚང་མ་སོ་སོ་མདུན་ལ་ཤི་གི་ཡོད་རེད། བསད་ཀྱི་ཡོད་རེད། བོམ་སོ་སོ་མདུན་ལ། དཔེར་ན་ཆ་བཞག་ད་རོ། དམག་མི། ད་ཊེ་རོ་རི་སི་དམག་མི་ད་དེ་ཚོ་གཅིག་གིས་གཅིག་ལ་དམག་རྒྱག་པའི་སྐབས་ལ་ད་ཡོང་དུས་སྐབས་ལ། ད་དཔེར་ན་ངེད་ཀྱི་ནང་ལ་འདུག་སླེབས་པ་ཡིན་ན། དམག་རྒྱག་གི་རྒྱག་གི་ལ་དེ་འདྲས་ཨ་ནི་བཅོམ་གི་ཡོད་རེད། བཅོམ་ནས་སོ་སོ་གི་མདུན་ལ་སོ་སོ་གི་སྤུ་གུ། ཨ་ནི་བུ་མོ་ཡིན་ན་བུ་མོ་ཆུང་ཆུང་དེ་འདྲ་ཁྱེར་འགྲོ་བའི་མདུན་ལ་ཨ་ནི་ཁོང་ཚོ་གི་བཙན་གཡེམ་བྱས། ལུས་འབྲེལ་བྱས། ག་ཚད་ཀྱི་དཀའ་ངལ་དེ་དང་། འདི་ག་འདྲས་ཆགས་ཀྱི་ཡོད་ལབ་ན། ཝའི་ལེན་སི་གི་ནང་ལ་violence breed violence། གཞུག་མ་ང་ཚོས་ཀྱི་རྒྱལ་ཁབ་ལབ་པ་ད་མི་རིགས་འདི་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། པར་ཁང་འདི་གས་འཐོར་བསྡད་ཡོད་རེད། འདི་སྒང་ལ་ལྟ་བ་མ་མཐུན་ནས་ད་ཅིག་བྱས་བསྡད་པ་ན་གཞུག་མ་ང་རང་ཚོ་གི་ཆོལ་ཁ་འདི་ཁག་གཉིས་ཆགས་ནས་རོ། ད་དབང་དུ་བཏང་ཤོར་བ་ག་རེ་ཆགས་ཀྱི་རེད། བསད་རེས་གཏུབ་རེས་བཙལ། བཙན་གཡེམ་བཏང་བསད་གཏུབ། གཉིས་ཀ་རང་མེད་མི་མེད་བཟོ་ཡིན་བོད་རིགས་གཅིག་ཆགས་སྡོད། ད་ལྟ་ཨི་ཟི་རེལ་དང་པེ་ལེ་སི་ཐན་ལབ་ཡ་འདི་ཚེ་སྔོན་མ་སྔོན་མ་སྔོན་མ་བརྒྱུད་ནས་དེད་ན་མི་རིགས་གཅིག་ཆགས་བསྡད་ཡོད་ཁོང་ཚོ། ཆོས་འདི་གཅིག་ཆགས་བསྡད་ཡོད་ད། ཨ་ལ་ཕ་གི་ལ། ཨ་ལ་གིས་ཨ་ནི་མེ་སེན་ཇར་བཏང་བྱས། མེ་སེན་ཇར་འདི་ཁོ་རང་ཚོ་སྤུན་ཀྱག་འདྲ་བོ་ཅིག་ཆགས་བསྡད་ཡོད། རྡོག་རྡོག་བཤད་པ་ཡིན་ན་ད་ལྟ་ཨབ་ར་ཧམ། ཨ་ནི་ཁ་སང་མོ་སེས། འདི་ཚོ་ཚང་མ་ད་ལྟ་ཇུ་ཝིཤ་གི་ཆོས། ད་ལྟ་ཆོས་བརྗོད་ར་ད་དཔེ་ཆ་ལབ་རོགས་བཀའ་འགྱུར་བསྟན་འགྱུར། ང་ཚོ་བོད་པ་ཡིན་ན་བཀའ་འགྱུར་བསྟན་འགྱུར་ལབ་འགྲིག་འདུག་ད་བཀའ་འགྱུར་བསྟན་འགྱུར་འདྲ་བོ་དེ་ཁོང་ཚོ་ཨ་ལ་གི་སྤྲད་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད་རོ། ཨ་ལ་གི་བརྒྱུད་ནས་ཡ་ཇུ་ཝིཤ་ལ་ཡ་ཇུ་དེ་ཛམ་ཅིག་ ཡོད་རེད། དེ་ནས་མུ་སི་ལིམ་ལ་ཀུ་རཱན་ཞེས་བྱས། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། གང་ལྟར་དོན་རྡོག་རྡོག་ངོ་མ་སྟོན་པ་ཡིན་ན་མི་རིགས་མ་དེ་བ་ཡིན་ན་མི་རིགས་གཅིག་དེ་མི་རིགས་གཉིས་ལ་ཁ་འཐོར་ནས་ཆོས་ལུགས་ཀྱི་ཐོག་ནས་ཁ་འཐོར་ནས་རེད་བ། ད་རྒྱལ་རྒྱུད་མང་པོ་ཅིག་ཟིན་ནས་ཨ་ནི་མི་རིགས་དེ་འདུག་འདུག་འཕེལ་རྒྱས་ཆགས་ནས། ཕྱིས་སུ་ཨ་ནི་ཇུ་ཝིཤ་ལབ་ཡ་དེ་ལུང་པ་དེ་རང་མེད་མི་མེད་འཐོར་སྐྱོ་ཅིག་ཡིན་དུས་སྒང་ལ་ཁོང་ཚོ་ག་ལེ་ག་ལེ་ག་ལེ་ཡར་འཛོམས་ནས་ཅིག་བྱས་རེད། ཡིན་ནའི་ཇུ་ཝིཤ་ལུང་པ་དེ་གི་ཉི་མ་དྲུག་གི་ནང་དམག་རྒྱག་རྒྱུ་སྐད་གྲགས་ཞེ་པོ་བཟོ་ཡ་དེ་ག་རེ་རེད་བསམ་གི་འདུག་ཁྱེད་རང་ཚོ་གིས། རེད་བ། དེ་ཚོ་ཚང་མ་བསམ་བློ་བཏང་དགོས་པའི་རྒྱལ་རབས་ཀྱི་བསམ་བློ་བཏང་དགོས་པའི་རེད། ང་ཚོ་ལ་དཔེ་བླང་ཡ་ཅིག་རེད། ད་ང་ཚོ་བོད་པ་ལ་ཡིན་དེ། བྱས་ཙང་བོད་པ་ཟེར་དེ་ང་ཚོས་ཀྱི་དྲག་པོའི་སྒང་ལ་འགྲོ་ན་འཛམ་བུ་གླིང་འདི་གི་ནང་ལ་ཐོབ་ཡ་ཡོད་མ་རེད། གལ་ཆེ་ཐུབ་ཀྱི་ཡོད་མ་རེད། ཡུ་ཨེན་གྱི་གལ་ཆེ་ཐུབ་ཀྱི་ཡོད་མ་རེད། ར་ཤི་ཡ་གི་པུ་ཏིན་གྱིས་འཛམ་བུ་གླིང་ཁྲིམས་འགལ་བའི་གི་ལས་ཀ་ག་ཚད་བྱས་སོང་། ད་ལྟ་ཨི་ཟི་རེལ་དང་ཧ་མ་སི་གི་རྙོག་དྲ་འདི་ནང་ཁྲིམས་འགལ་གྱི་ལས་ཀ་ག་ཚད་བྱས་ཡོད་རེད། རེད་བ། ཡུ་ཨེན་ཨོ་གི་སྒྲིག་གཞི་གཏོར་ནས་ལས་ཀ་ག་ཚད་བྱས་ཡོད་རེད། རྒྱ་ནག་གིས་ཡུ་ཨེན་སྒྲིག་གཞི་གཏོར་ནས་ལས་ཀ་ག་ཚད་བྱས་ཡོད་རེད། ད་ལྟ་བར་དུ་དེ་འདྲའི་བྱས་ནས་དམག་རྒྱག་དུས་སྒང་ལ་ག་རེ་ཆགས་ཀྱི་ཡོད་རེད། དམག་རེ་རེ་རྒྱག་དུས་འཛམ་བུ་གླིང་སྤྲང་པོ་ཆགས་འགྲོ་གི་ཡོད་རེད། ཚང་མ་རྫོགས་འགྲོ་གི་ཡོད་རེད། པེ་ཤག་རེད་བ། འདི་མཁྱེན་ཐུབ་པ་བྱེད། བྱེད་དུས་སྒང་ལ། ང་རང་ཚོ་གི་དཔལ་འབྱོར་ལ་དོ་ཕོག་ཆགས། རང་མེད་མི་མེད་ཆགས། མི་ཚང་མ་སྐྱོ་བོ་ཆགས། World War First, Second ངས་ཁ་སང་སྒྲུང་བཤད་སོང་ཨ། ཁྱེད་རང་ཚོ་ད་འདི་ཚོ་ཧ་གོ་ཡོད་ན་ད་རིང་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད། དེའི་གི་འཛམ་བུ་གླིང་གི་ནང་ལ་དམག་ཆེན་དང་པོ་གཉིས་པ་རྒྱག་དུས་ལུང་པ་འཛམ་བུ་གླིང་གི་ནང་ལྟོགས་ཤི་ཐེབས་ནས་ག་ཚད་ཤི་ཡོད་རེད། མི་ལིན་མང་པོ་ཤི་ཡོད་རེད། ཟ་ཡ་འཐུང་ཡ་མེད་ནས། ནད་ཡམས་ཆེན་པོ་དེ་འདྲ་ཆགས་ནས་ག་ཚད་ཤི་ཡོད་རེད། གང་ཡིན་ཟེར་ན་དཔལ་འབྱོར་མེད་ནས། འདི་ང་རང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གནས་སྐབས་འདི་རྣམ་པ་ཚོ་ངས་ཀྱི་བཤད་བཤད་རྒྱུ་དེ་བསམ་བློ་ཡག་པོ་ཅིག་བཏང་རོགས། ང་ཚོའི་གི་དྲག་པོའི་ཐོག་ནས་འགྲོ་ན་ག་འདྲས་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་པ་དེ། འཚེ་མེད་ཞི་བའི་ལམ་ཟེར་དེ་དངོས་གནས་ཁོ་རང་འཛམ་བུ་གླིང་གི་ད་ལྟའི་གི་གནས་ལ་འཁེལ་བའི་གི་གནས་སྟངས་ཅིག་བསམ་བློ་དཔེ་དགོངས་པ་དཔེ་རྒྱ་ཆེན་པོ་ཅིག་རེད་འདུག་རྒྱལ་བ་རིན་པོ་ཆེ་ཁོང་གི་དེ། འཚེ་མེད་ཞི་བའི་ལམ་གྱི་དབུ་མའི་ལམ་ཟེར་དེ་དངོས་གནས་དཔེ་རླབས་ཆེན་པོ་ཅིག་རེད་འདུག་ད་དེ། དེ་གི་གནོད་ཡ་མེད་རྒྱུ་ཅིག་རེད་འདུག་འོ་དེ་འདྲ་ཞིག་མཐའ་སྡོམ་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ནི་ཚེ་རིང་ལོ་བརྒྱ་གཞུག་མ་ཡང་རྒྱུ་ཅག་ཡོང་།